ལྷན་རྒྱས་སྐུ་ཁམས་བཟང་། ལོ་དེ་ནི་བོད་རྒྱལ་ལོ་2153་དང་། བོད་རབ་གནས་མེ་སྟག་ལོའི་ཟླ་བ་དེ་ནི་བོད་ཟླ་དྲུག་པ། བོད་ཟླ་དྲུག་པ་ལ་སྐར་རྩིས་ཀྱི་ཐོག་ནས་ཆུ་སྟོད་ཟླ་བ་ཞེས་བརྗོད་པ་ཡིན། ཟླ་བ་དེའི་ནང་ལ་རྩིས་ཀྱི་ཐོག་ནས་དམིགས་བསལ་གྱི་དུས་ཚོད་ཅིག་འཁེལ་གྱི་ཡོད་པ་དང་། ཆོས་ཕྱོགས་ཀྱི་དུས་ཆེན་ཞིག་ཀྱང་འཁེལ་གྱི་ཡོད། དང་པོ། ཟླ་ནག། སྤྱིར་ཟླ་ནག་ཅེས་པ་ནི་ངན་པ་དང་། ཁྱད་པར་དུ་བོད་ཚེས་11་ནས་20་བར་ནག་ཆེ། ཟླ་ནག་གི་བཅོས་སུ། རས་དཀར་པོ་ཁ་ཚར་མ་ཉམས་པ་ཞིག་ནམ་མཁར་འཕྱར། མར་དཀར་པོ་གསུར་གཏོང་། ས་དམར་པོ་ཕྱོགས་བཞིར་གཏོར། གཡག་གམ་ལུག་གི་མགོ་ཡི་སྟེང་ལ་དར་ཚོན་སྣ་ལྔ་བཏགས། ཆོས་སུ་ཆབ་གཏོར་དང་གཟུངས་བསྡུས་འདོན་པས་ཐུབ་པ་ཡིན། གཉིས་པ། བོད་ཟླ་དྲུག་པའི་ཚེས་4། ཡོངས་གྲགས་སུ་བོད་ཟླ་དྲུག་པའི་ཚེས་4་ལ་དྲུག་པ་ཚེས་4་ཞེས་ཟེར། གནས་མཆོག་རྡོ་རྗེ་གདན་དུ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པའི་རྗེས་ཞག་མ་49་རིང་ཆོས་ཀྱི་འཁོར་ལོ་གང་ཡང་མ་མཛད་པར། མཐར། བོད་ཟླ་དྲུག་པའི་ཚེས་4་ལ་གནས་མཆོག་ཝཱ་ར་ཎ་སི་བཀའ་དང་པོའི་བདེན་པའི་ཆོས་གཞི་བསྐོར་བའི་དུས་ཆེན་དང་། དེ་ཡང་བོད་ཟླ་དྲུག་པའི་ཚེས་4་ལ་འཁེལ་གྱི་ཡོད། དེ་ནས་ཚེས་ཆའི་སྐོར་དངོས་སུ་ཞུ་བ། སྤྱིར་བོད་རྩིས་རིག་པ་ནས་ཡུལ་དང་དུས་གཉིས་གཙོ་བོར་བཟུང་བའི་ཐོག་མར་ཡུལ་གྱི་ཐོག་ནས་བཤད་ན། ཟླ་བ་དེའི་ཕྱོགས་མཚམས་ལྷོ་ནུབ་མཚམས་སུ་འཁེལ་བའི་ལས་གནས་གང་འདྲ་ཞིག་གཏོད་པ་ཡིན་ན་ཡང་ཕྱོགས་དེ་ཉིད་ལ་བརྟེན་ནས་བསྒྲུབ་ན་བཟང་། གལ་སྲིད་དེ་ལྟར་མ་བྱུང་ན་ཡང་བུམ་སྟོང་འཁེལ་བའི་ཕྱོགས་དེ་ངེས་པར་དུ་འཛེམ་དགོས། བོད་ཚེས་1་ནས་14་བར་བུམ་སྟོང་ནུབ་དང་། བོད་ཚེས་15་ནས་30་བར་བུམ་སྟོང་བྱང་ཕྱོགས་ལ་འཁེལ་བའི་ཕྱོགས་དེར་ལས་དོན་གཉེར་བར་འཛེམ། དེ་ནས་དུས་ཀྱི་སྒོ་ནས་ཚེས་ཆའི་སྐོར་དངོས་སུ་ཞུ་བ། སྤྱིར་ཟླ་དེའི་ནང་ལ་ཚེས་ཆ་བཟང་བ་དང་འབྲིང་བ་ཁག་མང་ཡང་། དེར་གཙོ་བོ་ཚེས་ཆའི་ལོངས་སྤྱོད་དང་ས་བདག་གི་གནས་སྟངས་ལ་གཞིགས་ཏེ་ཚེས་ཆ་བཟང་བ་ཁག་བཞི་ཟུར་འདོན་ཞུས་ཡོད་པས། བོད་ཚེས་5་རེས་གཟའ་ཉི་མ། རབ་ཏུ་བྱུང་བ། རིམ་གྲོ་དང་ལྷ་གསོལ་བྱ་བ། མིང་ཆད་འཇལ་བ། དཔོན་བསྐོ་བ། དངོས་པོ་ཚུར་ལེན་པ་བཅས་བཟང་། ཚེས་ཀྱི་ལོངས་སྤྱོད་དབང་གིས་མཁར་ལས་དང་ཁྱིམ་སྤོ་བ་འཛེམ། ཀླུ་ཐོག་འཁེལ་བས་ཀླུ་མཆོད་རིགས་འཛེམ། བོད་ཚེས་11་རེས་གཟའ་སྤེན་པ། རྟེན་བཞེངས་པ། གཡང་བཀུག་པ། ནོར་ལྷ་མཆོད་པ། མེ་ཏོག་སྐྱེ་ཤིང་ས་བོན་འདེབས་པ། ས་ཁ་ལམ་ཁྲག་རྫིང་ཡུར་གཅོད་པ། ཁྱིམ་སྤོ་བ། མཁར་ལས། གསོ་སྦྱོང་བཅས་བཟང་། ངན་མགྲོན་གྱི་གནམ་སྒོ་འཁེལ་བས་མགྲོན་ཆས་དང་ཚོང་ལས་འགོ་བཙུགས་མི་རུང་། བོད་ཚེས་17་རེས་གཟའ་པ་སངས། ཆོས་བྱེད་པ། དཀྱིལ་འཁོར་བྲི་བ། གསང་སྔགས་སྒྲུབ་པ། རབ་ཏུ་བྱུང་བ། རི་ལོ་ལ་བསྙལ་བ། ས་བོན་འདེབས་པ། ཚོང་ལས་འགོ་བཙུགས་པ། སྨན་སྦྱོར་བྱེད་པ། སྐྲ་བྲེག་པ། ལམ་དུ་ཞུགས་པ་བཅས་བཟང་། བག་མའི་གནམ་སྒོ་འཁེལ་བས་ཆང་ས་དང་བག་མ་གཏོང་ལེན་མི་རུང་། བསྲེག་ཚེས། བོད་ཚེས་23་རེས་གཟའ་ཕུར་བུ། ཆོས་ཕྱོགས་ཀྱི་བྱ་ལས། ས་བོན་འདེབས་པ། མེ་ཏོག་སྐྱེ་ཤིང་འཛུགས་པ། ཚོང་ལས་གསར་འཛུགས། ལམ་དུ་ཞུགས་པ་བཅས་བཟང་། བུ་ཡི་གནམ་སྒོ་འཁེལ་བས་བྱིས་པར་ལྟད་མོ་དང་ཕྲུ་གུ་རྨ་བྱ་ཐོག་མའི་མགོ་ཐོན་མི་རུང་། ཁ་མཆུ་དང་ཁྲིམས་གཏུག་གི་ལས་རྣམས་འཛེམ། མདོར་ན། གོང་གི་ཚེས་ཆ་ཁག་མཁྱེན་པའི་ཐོག་ཞི་རྒྱས་དབང་དྲག་གི་ལས་སྤྱི་དང་ཁྱད་པར་དུ་ཆོས་ཕྱོགས་ཀྱི་དུས་བཟང་ཉིན་མོ་ཁག་ལ་ཆོས་ཕྱོགས་དང་དགེ་བའི་ལས་ལ་འབུངས། དེ་བཞིན་ནམ་དུས་དང་དུས་ཚིགས་ལ་གཟིགས་ཏེ་ཟས་དང་སྤྱོད་ལམ་ཁག་ལ་སྤང་བླང་བསྟེན་སྐྱོང་ཡོང་བ་ཞུ། ཐུགས་རྗེ་གནང་།